བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་9་པའི་ཐ་སྐར་ཟླ་བའི་ཚེས་པ་5་དང་། ཕྱི་ལོ་2017་ཟླ་བ་10་པའི་ཚེས་24། རེས་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ལིའུ་ཞའོ་པོ་དམ་པ་དེའི་འཆར་སྣང་དང་ལྟ་གྲུབ་དེ་དག་རྒྱུན་འཛིན་བྱེད་དགོས་ཅེས་བཀའ་སྩལ་བ་དང་། ཉི་ཧོང་སྲིད་བློན་དུ་སླར་ཡང་བདམས་ཐོན་བྱུང་བའི་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་མཛད་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་མ་དྷ་ར་སི་རྒྱ་ནག་ཉམས་ཞིབ་བསྟི་གནས་ཁང་གཉིས་དབར་གན་རྒྱ་བཞག་པ། ནེ་དར་ལེནྜ་ནང་༸གོང་ས་མཆོག་གི་སྐུའི་མཛད་ཁུར་གཙོ་བོ་གསུམ་གྱི་སྐོར་ལ་གཏན་འཇགས་པར་རིས་འགྲེམས་སྟོན་སྒྲིག་གཤོམ་གནང་བ་བཅས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྐུ་ཞབས་ལིའུ་ཞའོ་པོ་མཆོག་གི་མཛད་རྗེས་ལ་ཡིད་སྨོན་སྐྱེ་མཁན་ཚོའི་ངོས་ནས་དམ་པ་དེའི་འཆར་སྣང་དང་ལྟ་གྲུབ་དེ་མུ་མཐུད་རྒྱུན་འཛིན་བྱེད་དགོས་ཅེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་འདུག། Friends, I was told you are going to have some kind of prayer meeting at the National Cathedral in Washington. དེ་ཡང་ཉེ་ལམ་ཕྱི་ཚེས་19་ཉིན་ Washington National Cathedral ཞེས་པའི་ཨ་རིའི་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་ཡོངས་ཡེ་ཤུའི་ལྷ་ཁང་དུ་སྐུ་ཞབས་ལིའུ་ཞའོ་པོ་དམ་པ་དེའི་ཆེད་དུ་རྗེས་དྲན་སྨོན་ལམ་ཞིག་ཚོགས་པ་དང་། སྐབས་དེར་བརྙན་འཕྲིན་བརྒྱུད་༸གོང་ས་མཆོག་གི་གསུང་འཕྲིན་འདི་སྤྱན་འབུལ་ཞུས་ཡོད་པ་རེད། གསུང་འཕྲིན་ནང་༸གོང་ས་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གཅིག་པ་ཡིན་པའི་ངོ་བོའི་ཐོག་ནས། གང་ཉིད་ལ་འདས་པོ་དེའི་ཆེད་དུ་ཐུགས་སྨོན་དང་ཐུགས་ཚོར་ཇི་ཡོད་གསུང་རྒྱུའི་འགན་ཡོད་ཅེས་གསུངས་ཏེ། དམ་པ་དེའི་བཟང་ངན་རྣམ་འབྱེད་ཀྱི་ལྟ་གྲུབ་དང་མང་གཙོ་བཅས་ཀྱི་ཐོག་ལ་ལངས་ཕྱོགས་བརྟན་པོ་འཛིན་པར་ཡི་རངས་བསྔགས་བརྗོད་ཤུགས་ཆེ་མཛད་འདུག། དེ་ཙམ་དུ་མ་ཟད་༸གོང་ས་མཆོག་གིས་ད་ལྟའི་ལིའུ་ཞའོ་པོ་སྐུ་འཚོ་བཞུགས་མེད་པར་བརྟེན། ང་ཚོའི་ཐོག་ནས་དམ་པ་ཁོང་གི་ཡང་དག་པའི་ལྟ་གྲུབ་དེ་ཚོ་མུ་མཐུད་རྒྱུན་འཛིན་བྱས་ནས་རྗེས་དྲན་ཞུ་དགོས་ཅེས་བཀའ་སྩལ་འདུག། དམ་པ་ཁོང་གི་རྗེས་དྲན་སྨོན་ལམ་འདུ་འཛོམས་སུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཁག་ཅིག། ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་ཚོགས་གཙོ། དེ་བཞིན་རྒྱལ་ཚོགས་ཀྱི་མནར་གཅོད་སྲུང་སྐྱོབ་ཚན་པའི་འབྲེལ་ཡོད་ལས་སྣེ་ཟུར་པ། ཆབ་སྲིད་མི་སྣ་སོགས་མང་དག་ཞིག་མཉམ་ཞུགས་གནང་འདུག། མཛད་རིམ་དེའི་ཐོག་ལིའུ་ཞའོ་པོ་དམ་པ་དེའི་བཟའ་ཟླ་ལིའུ་ཞའོ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བསྐྱར་ནན་ཡང་གནང་འདུག། ཉི་ཧོང་གི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་དང་ཁོང་གི་ཆབ་སྲིད་ཚོགས་པ་གུ་ཡངས་དམངས་གཙོ་ཚོགས་པར་རྒྱལ་ཁ་ཐོབ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་མཛད་པ་དང་སྦྲགས། སྲིད་བློན་མཆོག་ནས་ཉི་ཧོང་མི་མང་གི་རེ་བ་དང་ཡིད་ཆེས་བཅངས་པ་ལྟར་ལས་ཁུར་ཞུ་ཐུབ་རྒྱུ་ཡིན་པས་གང་ཉིད་མཆོག་ལ་ཡིད་ཆེས་ཡོད་ཅེས་ཕེབས་འདུག། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ངོས་ནས་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་པ་དང་ཆབས་ཅིག་བོད་དོན་ཐོག་ད་བར་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུས་ཡོད་པ་རེད། རྒྱབ་སྐྱོར་དེ་མུ་མཐུད་གནས་རྒྱུའི་རེ་འདུན་ཡང་གནང་ཡོད་པ་རེད། སྤྱིར་རྒྱལ་ཁབ་གང་སར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་མང་དག་ཞིག་ཡོད་ཀྱང་། ཉི་ཧོང་ནི་གྲོས་ཚོགས་འཐུས་མི་མང་ཤོས་ཡོད་མཁན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཆགས་ཀྱི་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་རྒྱ་གར་ལྷོ་ཕྱོགས་མ་དྷ་ར་སི་རྒྱ་ནག་ཉམས་ཞིབ་བསྟི་གནས་ཁང་གཉིས་དབར་ཐུན་མོང་གིས་བོད་དང་འབྲེལ་བའི་ཚོགས་འདུ་ཞིག་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་སྐབས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་ཡོད་པ་མ་ཟད། མ་དྷ་ར་སི་གཙུག་ལག་སློབ་གྲྭའི་སློབ་དཔོན་ཆེན་མོ་ར་མོ་མ་ནེ་ཝན་ལགས་ཀྱིས་ངོ་སྤྲོད་གསུང་བཤད་ཡང་གནང་འདུག། ཉིན་གཅིག་གི་ཚོགས་འདུའི་བརྗོད་གཞི་གཙོ་བོ་ནི་བོད་ནང་གི་ཆབ་སྲིད་དང་ཁོར་ཡུག་དེ་བཞིན་རིག་གཞུང་བཅས་ཀྱི་གནས་སྟངས་ཐོག་གཏམ་བཤད་གནང་འདུག། གནད་འགག་ཆེ་ཤོས་དེ་ད་རིང་གི་ཚོགས་འདུ་འདིའི་ཐོག་ནས་ང་ཚོའི་གི་བསྟི་གནས་ཁང་གཉིས་བར་ལ་གན་རྒྱ་ཞིག་བཞག་ཡོད་རེད། གན་རྒྱ་དེ་ད་ཐོག་མར་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གན་རྒྱ་ཐོག་མ་དེ་ཆགས་བསྡད་ཡོད་རེད། འདི་ཨ་ནི་ང་ཚོའི་གི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་བར་དུ་ལས་ཀའི་ད་ང་ཚོའི་གི་ཉམས་ཞིབ་པ་ཚོའི་གི་ད་ལྟ་གནང་བཞག་པའི་གི་ཉམས་ཞིབ་བྱེད་སྟངས་དེ་ལ་བབས་པའི་གི་ལས་ཀའི་གི་མཚོན་བྱེད་འདྲ་བོ་ཞིག་ངས་བསམ་གྱི་འདུག། མ་འོངས་པ་ལ་ཡིན་པ་ཡིན་ནའི་གི་དེ་དང་འབྲེལ་བའི་གི་ཚོགས་པ་བསྟི་གནས་ཨ་ནི་ཉམས་ཞིབ་བསྟི་གནས་ཁང་གཞན་དང་མཉམ་དུ་ཡང་ང་ཚོས་གི་གན་རྒྱ་བཞག་ཐུབ་པའི་གི་རེ་བ་ཞིག་ཞུ་གི་ཡོད། ཡུ་རོབ་ཡུལ་གྲུ་ནེ་དར་ལན་གྲོང་ཁྱེར་ཨི་མེན་ནང་། འདི་ལོའི་ལོ་དཀྱིལ་ལ་གསར་དུ་བཙུགས་པའི་དེང་དུས་བོད་ཀྱི་སྒྱུ་རྩལ་འགྲེམས་སྟོན་ཁང་དུ། ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་ཁུར་གཙོ་བོ་གསུམ་གྱི་སྐོར་ལ་གཏན་འཇགས་པར་རིས་འགྲེམས་སྟོན་ཞིག་སྒྲིག་གཤོམ་གནང་འདུག། པར་རིས་འགྲེམས་སྟོན་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དང་། དེང་དུས་བོད་ཀྱི་སྒྱུ་རྩལ་བ་བཀྲ་ཤིས་ནོར་བུ་ལགས་གཉིས་ཀྱིས་མཉམ་འབྲེལ་ཐོག་ནས་ཉེ་ལམ་ཕྱི་ཚེས་22་ཉིན་འགོ་འཛུགས་གནང་བ་ཞིག་རེད། དམིགས་ཡུལ་གཙོ་བོ་ནི་༸གོང་ས་མཆོག་གི་བྱམས་པ་དང་བརྩེ་བ། བཟོད་བསྲན། ཆོག་ཤེས། འཚེ་མེད་ཞི་བ། འཆམ་མཐུན་སོགས་འགྲོ་བ་མིའི་རང་བཞིན་ལྷན་སྐྱེས་ཀྱི་བཟང་པོའི་རིན་ཐང་དང་། ཆོས་ལུགས་མཐུན་སྒྲིལ་གོང་མཐོར་གཏོང་གནང་མཛད་རྒྱུ། དེ་བཞིན་བོད་བརྒྱུད་ནང་བསྟན་གཙོ་བོར་གྱུར་བའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་མཛད་རྒྱུ་བཅས་སྐུའི་རླབས་ཆེན་གྱི་མཛད་ཁུར་གཙོ་བོ་གསུམ་པོའི་སྐོར་འཛམ་གླིང་མང་ཚོགས་རྣམས་ལ་གོ་རྟོགས་སྤེལ་ཐབས་ཆེད་ཡིན་པ་རེད། སྐུ་པར་གྱི་འགྲེལ་བརྗོད་བོད་ཡིག་དང་དབྱིན་ཇིའི་སྐད་ཡིག་གཉིས་ནང་བཀོད་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།